བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ། ད་དེ་འདྲ་ང་མེག་ལོ་གྷན་ཇི་ལ་འགྲོ་ཡ་ཡིན་པ། ཨ་ནི་མི་ཁ་ཤས་ཤིག་ལ་དྲི་བ་རོ་ཁ་ཤས་ཤིག་བསྐུར་དགོས་བསམ་སོང་། དྲི་བ་ལས་སླ་བོ་རེད་ར། ཁོང་ཚོ་གིས་ལན་ག་འདྲས་འགྲོ་ཞིག་རྒྱག་གི་འདུག་ལྟ་དགོས་བསམ་སོང་། ཨ་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོ། བྱི་ཏོ་རྐུབ་བཀྱག་ལ་སླེབས་ཏེ་ཡོད། མི་ཞེ་དྲག་མི་འདུག་དེ་ད་རྒན་ལགས་ཐུག་སོང་ར། ང་དེ་འདྲ་དེ་ལ་སླེབས་ཡིན་པ། ད་རྒན་ལགས་ལ་ཡོད། ཨ་ནི་དྲི་བ་ཁ་ཤས་བསྐུར་ཡོད་ར། རྒན་ལགས་མཚན་ལ་ག་ལབ་ཡིན་རེད། ལ། སྐད་ཆ་ཤེས་ཀྱི། རྒན་ལགས་མིང་ལ། ཡང་ཁ་མ། ཁ་མ། རྒན་ཁ་མ་ལ་མཉམ་དུ་ཨ་ནི་རྒན་ལགས་ལ་དྲི་བ་རྐང་གཉིས་གསུམ་བསྐུར་བསམ། སྤྱིར་བཏང་དྲི་བ་ལས་སླ་བོ་རེད་ད་ར་རྒན་ལགས། ཨ་ནི། ངས་ཤེས་ན་ནན་གྱི་རེད། ཨོ་མ་ཤེས་ན་གལ་ཡོད་མ་ར། ཨ་ནི་དང་པོ་དེ་ཡོད་དྲི་བ་དེ་སི་ད་ལས་སླ་བོ་རེད། ལས་སླ་བོ་ཡོད་རེད། ཡང་གཅིག་བྱས་ན་ཧ་ཡང་མ་གོ་སྲིད་ར་ང་ཚོ། ཨ་ནི་དྲི་བ་དང་པོ་དེ་ང་ཚོ་བོད་གཞུང་ནང་ལོགས་ལ་ཡོད། བོད་གཞུང་ནང་ལ་ཡོད། བོད་གཞུང་ནང་ལྷན་ཁང་ག་ཚོད་ཡོད་རེད། ལྷན་ཁང་ལྷན་ཁང་། ལྷན་ཁང་གསུམ་ཟེར་གྱི་འདུག་ལྷན་ཁང་གསུམ། ལྷན་ཁང་ཨོ་ཟེར་གྱི་འདུག་ངས་ཞེ་དྲག་མགོ་ཚོས་མ་སོང་། ང་ཉི་མ་པེ་ཅིན་ལ་ལས་ཀ་བྱེད་རོགས། ཞེ་དྲག་ད་མགོ་ཚོས་མེད་ད། པེ་ཅིན་ལ་ལས་ཀ་བྱེད་ཟེར་མ་བྱེད་བསྡད་ཡོད་མ་ར། རྒན་ལགས་ཡིས་ག་ལ་ལྷན་ཁང་གསུམ་ཡོད་རེད་ལ། རྒན་ལགས་སྙིང་རྗེ་ཞེ་དྲག་རྒྱུས་མི་འདུག་ལྷན་ཁང་བདུན་ཡོད་རེད་ར། ང་འདི་རང་སླེབས་ཚར་སོང་ར། ཡག་པོ་གོ་གི་མི་འདུག་གོམ་པ་རྒྱབ་སླེབས་རོགས། ཨ་ནི་ངས་ཅིག་ད་དྲི་བ་གཉིས་པ་དེ་ཡོད་ལས་སླ་བོ་བསྐུར་ར། དྲི་བ་གཉིས་པ་དེ་ག་རེ་ལབ་ན། ལོ་ལ་ཡོད། ད་ལོ་ལ་ཟླ་བ་ག་ཚོད་ཡོད་ད་འདི་ད་ཤེས་ཡིན་པ་ར། 365་རོ། ཟླ་བ་ལས་ཟླ་བ། ད་ལོ་གཅིག་ལ་ལབ་ཀྱི་ལོ་ལ། ལོ་ལ། ཟླ་བ་12་རོ། དེ་མ་ལ་འགྲིག་ས། ཨ་ནི་ཞག་པོ་ག་ཚོད་ད། 365་རོ། དེ་ད། འོ་དེ་ཡག་པོ་ཞུས་ལ་ཐུགས་རྗེ་ཆེ་ན། ཐུགས་རྗེ་ཆེ། ཨ་ནི་གཟིགས་མཁན་ལ་ཅིག་ལབ་ད་རྒན་ལགས། ངའི་བརྙན་ཐུང་གཟིགས་མཁན་ལ་ཅིག་ལབ་ད། ཨོ། ཚང་མ་གཟིགས་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་གནང་རོགས་བྱེད། ཨོ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། རྒན་ལགས་ཐུགས་རྗེ་ཆེ། ང་ལ་འདི་ནང་ལོགས་ལ་ག་ལ་འོ་རེད། དྲི་བ་དང་ཤོས་རྒན་ལགས་ཆ་རྒན་ལགས་འོང་ལ་ལམ་སང་གོ་ར་ཡ། རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་ཡིན། ད་གཞན་པ་སུ་རེད་འདི་ལྟ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་མཚན་ག་རེ། ཚེ་དབང་རྡོ་རྗེ། ཨ་ལས། ཨ་ནི་རྒན་ལགས་ལ་ཡ། ངས་དྲི་བ་ཁ་ཤས་ཤིག་བསྐུར་ན་འགྲིག་རེད། འགྲིག་རེད། དྲི་བ་གཉིས་སུ་འགྲོ་ཅིག་རྒན་ལགས་སྐད་ཆ་ཤེས་རྒྱབ་རེ་བྱ་ལ། ཨ་ནི་ད་ལྟ་ང་ཚོ་བོད་གཞུང་ནང་ལ་ཡ། ལྷན་ཁང་ག་ཚོད་ཡོད། ལྷན་ཁང་ལྷན་ཁང་། ལྷན་ཁང་། ལྷན་ཁང་ད་ལྔ་དྲུག་ཅིག་མེད་འགྲོ། ད་ལྔ་དྲུག་མི་འདུག་ཡོད་མ་རེད། ལྔ་དྲུག་འགྲིག་རོགས་བྱེད་འདུག་བདུན་བརྒྱད་ཡིན་གྱི་རེད། བདུན་ཟེར་ཡོད་རེད། བདུན་བརྒྱད་རེད། ཨ་ནི་ད་ལ་འདི་ག་རེ་ཟ། དྲི་བ་གཉིས་པ་འདི་ཡོད་ལས་སླ་བོ་རེད། ང་ཚོ་ད་བདུན་ཕྲག་གཅིག་ལ་ཡོད། ཉི་མ་ག་ཚོད་ཡོད། ཉི་མ་བདུན། ཨ་ལས་ལགས་སོ། གཟའ་འཁོར་ལ་ཡིན་ར། ཨ་ནི་ཞག་པོ་ལོ་གཅིག་ལ། 365། ཨ་ནི་ཟླ་བ་ག་ཚོད་ཡོད། 12། ཨོ་དེ་ལ་དཔེ་ཡག་པོ་བཤད་སོང་ད། ཐུགས་རྗེ་ཆེ། པཱ་ལགས་ཐུག་སོང་ར། པཱ་ལགས་ཀྱིས་ཨོ་ཨོ་ལབ་སོང་ར། ཨ་ནི་ད་བོད་གཞུང་ནང་ལོགས་ལ་ལྷན་ཁང་ག་ཚོད་ཡོད་དེ་པཱ་ལགས་དེ་འདྲ་ཞིག་མི་ཤེས། པཱ་ལགས་ད་ལོ་ཡར་རེད་ད། ཞེ་དྲག་ཞེ་དྲག་དྲན་གྱི་མི་འདུག་ཨ་ནི་ལྷན་ཁང་བདུན་ཡོད་རེད་ར་པཱ་ལགས། ཨ་ནི་པཱ་ལགས་ལ་དྲི་བ་ད་གཉིས་མི་འདུག་བསྐུར་ཡ་མེད་ར། པཱ་ལགས་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ལོ་ལ་ཟླ་བ་ག་ཚོད་རེད། ཟླ་བ་12། ཟླ་བ་12། ཨ་ནི་ཞག་པོ། ཞག་པོ་360། 360་འདི་ཡོད་མ་རེད། ཨ་ནི། 360་འདི་ང་ལ། 360་རེད་བ། 365་ཟེར་ར། ང་ཚོ་ཟླ་བ་ཁ་ཤས་ཟླ་བ་ཡ་གསུམ་གསུམ་ཉི་མ་གསུམ་སོ་གཅིག་འགྲོ་ཡོད་ར་ད་རེད། འོ་འདྲ་འགྲོ། ཨ་ནི་ཟླ་བ་གཅིག་ལ་ཉི་མ་ག་ཚོད་ཡོད་རེད། ཟླ་བ་གཅིག་ཉི་མ་30། ཨོ་ཧོ། པཱ་ལགས་དཔེ་ཡག་པོ་རྒྱག་གི་འདུག་ད་ཡ། ཨ་ནི་བདུན་ཕྲག་གཅིག་ལ་གཟའ་འཁོར། བདུན་ཕྲག་གཅིག་ལ། གཟའ་འཁོར་གཟའ་འཁོར། དེ་ཁ་པོ་བདུན། ཨོ་ད་དཔེ་ཡག་པོ་ལབ་སོང་པཱ་ལགས་ཐུགས་རྗེ་ཆེ། པཱ་ལགས་མཚན་ལ་ག་རེ། འཇམ་སྲིད། ལ། འཇམ་སྲིད། འཇམ་སྲིད། པཱ་འཇམ་སྲིད་ལགས་ཐུགས་རྗེ་ཆེ་ན། ལགས་སོ་བཀའ་དྲིན་ཆེ་པཱ་ལགས། བྱི་ཏོ་རྐུབ་བཀྱག་བྱི་ཏོ་རྐུབ་བཀྱག་བྱི་ཏོ་རྐུབ་བཀྱག་རྒན་ལགས་ཚོ་ལ་ངས་དྲི་བ་ཞིག་བསྐུར་ཆོག་གི་རེད། ཨོ་དྲི་བ་ཕུལ་ཤོག་རྒན་ལགས། དྲི་བ་ལས་སླ་བོ་ཡིན་ར། ཨ་ནི། རྒན་ལགས་ལོ་ལ་ཟླ་བ་ག་ཚོད་ཡོད་རེད། ལོ་གཅིག་ལ་ཟླ་བ་12་ཡོད་རེད་པ། ལགས་རྒན་ལགས། ལོ་གཅིག་ཟླ་བ་12་ཟེར། རྒན་ལགས་མཚན་ལ་ག་རེ་རྒན་ལགས། ངའི་མཚན་ལ་ད་ག་རེ་ཟེར་གི་འདུག་ངའི་མཚན་ལ་ག་རེ་ཟེར་གི་འདུག་ད་ལབ་ཤེས་ཀྱི་མ་རེད། ལབ་ཤེས་མ་རེད། ས་དེ་ང་ཁ་ཏོན་ཤེས་ར་ཟེར། ལགས་རྒན་ལགས། དེ་ནི། ཨ་ནི་རྒན་ལགས། མི་ཁ་ཤས་ཀྱིས་ལས་ལ། ཞག་པ་365ཡོད་ལབ་ཡོད་དུ་ར། རྒན་ལགས་ཞག་པ་ག་ཚོད་རེད་བསམ་གྱི་འདུག་ལོ་ལ། ལོ་ལ་ད་ཕྱི་ཟླ་རྩིས་ཐོག་བྱས་ན། 365བྱས་པ་གཅིག་དུས་སུ་རེ་བ་ག་རེ་ག་རེ་ཟ། ལོ་སོ་གི་ནང་ལ་364བྱས་པ་གཅིག 65བྱས་པ་གཉིས། ལོ་གསུམ་ནང་ལ། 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 64བྱས་པ་དེ་གཅིག་བྱས། 65བྱས་པ་དེ་གཉིས་བྱས། དེ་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 རུ་རེད་དོ། རྒན་ལགས་ཞེས་དེ་ང་ཚོ་རྒན་ལགས་ཞེས་དེ་གདོང་པ་སུ་ལྟ་ཡི་མི་འདའ། ང་ལྟ་གི་ཡ་ཅི་ཡ། ཨ་ནི་རྒན་ལགས་ད་གཟའ་འཁོར་ག་ཚོད་ཡོད་རེད་བསམ་གྱི་འདུག་གཟའ་འཁོར་ཨེ། གཟའ་འཁོར་ད་གྲངས་ཀ་རྒྱག་གི་རེད། ངས་ད་ལྟ་དུ་རྒྱག་མ་ཚར། གཟའ་འཁོར་ལས་བདུན་ཕྲག་གཅིག་ལ། གཟའ་འཁོར་གཅིག་ལ། གཟའ་འཁོར་བདུན་ཕྲག་གཅིག་ལ། བདུན་ཕྲག་གཅིག་གཟའ་འཁོར་གཅིག་རེད། མ་རེད། གཟའ་འཁོར་ལས་གཟའ་འཁོར། 48ག་ནས་ཨ་རི་ཤེས་ཀྱི་རེད། གཟའ་འཁོར་གཅིག་ལ་ཟེར་ན། གཟའ་འཁོར་གཅིག་ལ་ན། བདུན་ཕྲག་གཅིག་ལ་ཉི་མ་ག་ཚོད། བདུན་ཕྲག་གཅིག་ལ་ཉི་མ་བདུན། བདུན་ཕྲག་གཅིག་ཉི་མ་བདུན། ཉི་མ་བདུན་ཡོད་ར། ཨ་ནི་ལོ་གཅིག་ལ་གཟའ་ཉི་མ་ག་ཚོད་ཡོད་རེད་བསམ་གྱི་འདུག་ད་དེ་ལོ་གཅིག་ལ་365རེད་བ། 365བཟོ་གི་རེད་རེད། ད་ག་རེ་365བྱས་ཏེ་365དེ་བདུན་འདི་བདུན་ལ་བགོ་ཤོག་ད། ག་འདི་ག་ན་འདྲ་འདྲ་ཞིག་ལ་ཧ་གོ་ལ་མ་རེད་ལེ། 365དེ་བདུན་འདི་བདུན་འདི་ལ་བགོ་བཞག་ཏོ་ཅི་ད། བདུན་འདི་བདུན་འདི་ལ་བགོ་དགོས་ཀྱི་ཚ་རེད་ལ། དེ་ནས་གཟའ་འཁོར་5152ཟེར་ར། 52ཟ་ཡི་ད་ང་། རེད། གཟའ་ཉི་མ། བདུན་ཕྲག་52ཡོད་བ། ལགས་སོ་རྒན་ལགས་ཐུགས་རྗེ་ཆེ་གནང་། རྒན་ལགས་ལན་ཡག་པོ་སྐྱོན་གནང་སོང་། ལགས་སོ། བཀའ་དྲིན་ཆེ། ཚེ་རིང་རྒན་ལགས། གཞས་སྦྱང་ང་འགྲོ་དུས་གཞས་སྦྱང་ང་། བུ་ཆུ་མིང་ལ་ག་རེ་ལབ། མཚན་ལ་ག་རེ་ལབ། མིང་ལ་ག་རེ་རེད་ལབ། མིང་ག་རེ་རེད། བསྟན་འཛིན་འཕྲིན་ལས། བསྟན་འཛིན་འཕྲིན་ལས། ང་གནམ་གྲུ་རྫིག་པོ་གཅིག་བསྟན་འཛིན་འཕྲིན་ལས་དྲི་བ་བསྐུར་ན་འགྲིག་གི་ར། བསྟན་འཛིན་འཕྲིན་ལས་དྲི་བ་བསྐུར་ན་འགྲིག་གི་ར། བསྟན་འཕྲིན་ལས་ག་འདྲས། སློབ་གྲྭ་ག་རེ། དཔེ་སྟོན་སློབ་གྲྭ། ད་དཔེ་སྟོན་སློབ་གྲྭ་སྔོན་འགྲོ་ག་ཚོད་རེད། སྔོན་འགྲོ་གསུམ་པ། ཨ་ལས། བསྟན་འཛིན་འཕྲིན་ལས་ཨ་ནི་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། གསལ་བྱེད་30ཡོད་རེད། ཨ་ལས། གསལ་བྱེད་30ག་རེ་ག་རེ་མེད་ཧ་གོ་ཡོད། ག་རེ། སུམ་རྟགས་30། 30ག་རེ་ག་རེ་རེད་ལེ། ཀ་ཁ་ག་ང་ཅ་ཇ་ཇ། ཏ་ཐ་ཐ་ན་པ་བ་བ་མ། ཙ་ཚ་ཛ་ཝ་ཞ་ཟ་འ་ཡ། ར་ལ་ཤ་ས་ཧ་དང་ཨ། ཨ་མ་དཔེ་ཡག་པོ་སྐྱོར་སྐད། ཧིང་ཤིང་སིང་གི་ཡེ། གེ་ན་ཨ་པ་ཡན་དུ་དང་གི། ཨ་མ་དཔེ་ཡག་པོ་ལ་སི་ད། ཨ་མ་བསྟན་འཛིན་འཕྲིན་ལས། ཨ་བསྟན་འཛིན་འཕྲིན་ལས་དྲི་བ་གཞན་པ་ཅིག་བསྐུར་ག་དབྱངས་ག་ཚོད་ཡོད་རེད་དབྱངས། དབྱངས་བཞི། དབྱངས་བཞི་ག་རེ་ག་རེ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨ་མ་ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། རྗེས་འཇུག་ག་རེ། ང་ད་ན་བ་མ། འ་ན་ར་ན་ས་ནི་རྗེས་འཇུག་10། ཨ་ལས་རེད། ཨ་ནི་གཞན་པ་ཡ་བཏགས་ག་ཚོད་རེད་ཡ་བཏགས། ཡ་བཏགས་བདུན། ག་རེ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་ཕྱ། པ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། ཨ་ནི། ཐ་མ་དེ་ག་རེ། ང་ཡ་བཏགས་ཉ། ཨ་མ། དཔེ་ཡག་པོ་ལ་སི། གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི། གཉིས་གསུམ་གྱིས་དྲུག་གཉིས་བཞི་གིས་བརྒྱད། གཉིས་ལྔ་གིས་10། གཉིས་དྲུག་གིས་12། གཉིས་བདུན་གྱིས་14། གཉིས་བརྒྱད་ཀྱིས་16། གཉིས་10་གིས་20། གཉིས་དགུ་ཡིས་18། གཉིས་དགུ་གིས་18། གཉིས་10་གིས་20། ཨ་མ་འདི་འདྲ་ལེ་དཔེ་ཡག་པོ་རྒྱག་སོང་། ང་ཡོད་དགའ་སོང་། ཡ་ལག་པ་སྤྲད། བྱས་ནི་ངན་པ་སྤྲོད་དགོས་ལོ། ཐུགས་རྗེ་གནང་ལ་ད། ཐུགས་རྗེ་གནང་། ཨ་མ། ཆར་ཚ་ཡིན་ད་ནང་ལོགས་འགྲོ་དེ། ཨ་ཅག་མཉམ་དུ། ལོ་ཨ་ནི་མདང་དགོང་ང་ཡ་བརྙན་ཐུང་མཚམས་བཞག་དྲན་པ་བརྗེད་ཤག་མ་ཁ་ཐུག་སླེབས་ཨ་ནི་གཉིད་མ་སླེབས་པ་དང་ཉལ་འདྲི་གང་ལ། ཉལ་བ་དང་གཉིད་ཤོར་བ་སྐབས་དུ་རེད་ཤག་ར། ཨ་ནི་འོ་དེ་བྱས་ནས་ཨ་ནི་མདང་དགོང་བརྙན་ཐུང་མཚམས་བཞག་རག་མ་སོང་། ད་ལྟ་བརྙན་ཐུང་འདི་མཚམས་བཞག་དགོས་བསམ་སོང་། ང་མདང་དགོང་བརྙན་ཐུང་ཡ་གི་ལ་མེག་ལོ་གངས་ཅན་ལ་འགྲོ། ཨ་ནི་འདི་ལ་ཇུས་གཏོགས་རྐུབ་བཀྱག་ལ་འགྲོ་ཡི་ར། ནམ་དུས་ཇུས་གཏོགས་རྐུབ་བཀྱག་ལ་འགྲོ་ཡ་དེ་ཁག་པོ་འགྲོ་བྱེད་ཡ་ཡ། འགྲོ་ཡ་དེ་འགྲོ་ཡོད་ད་ཡ། དེ་ནི་སྒོ་ཤེས་འགྲོ་ཁྲ་བ་འགྲོ་དུས་བསམ་པ་ལ་ཡ་གི་ལ་ཇུས་གཏོགས་ཀྱི་ཏིས་འགྲོ་ཞིག་དེ་ཡ་ནི་རྒྱུན་རིང་པོ་དེ་མེད་ཅིག་དང་། མི་མང་པོ་འགྲོ་ཞིག་ད་ཚེ་རིང་པོ་འགྲོ་ཞིག་འདུག་ད་ར་ཡ། ཨ་ནི་དང་པོ་ང་རང་བློ་ཁོག་ཆེ་མདོག་ཁོ་ཨ་ནི་པཱ་ལགས་ཁོང་ཚོ་ལ་དྲི་བ་འདྲ་བསྐུར་ཡིན་ད། པཱ་ལགས་ཁོང་ཚོས་ལན་འདྲ་ཞིག་བརྒྱབ། རྒན་ལགས་ཁོང་ཚོས་ལན་འདྲ་ཞིག་བརྒྱབ་བྱས་ད། ཨ་ནི་ཡང་དྲི་བ་ཡིན་ད་སྤྱིར་བཏང་གི་དྲི་བ་རེད་མིན་ཏེ་དྲི་བ་ལས་སླ་བོ་རེད། ང་རང་གི་ད་སེམས་ནང་ལ་ལམ་སང་ཁ་ཐུག་དབུ་འདྲེ་འདྲ་ཞིག་དྲན་ཟེར་ཨ་ནི་ཁ་ཐུག་བཟོས་བཞག་ཡིན་པ། ཡག་པོ་ད་བྱུང་མ་སོང་དེ་ནང་ལོགས་ལ་ཡ། ཡིན་ནའི་ང་རང་གི་ད་ཅིག་བཟོས་བཞག་ཡིན། ཁྱེད་རང་ཚང་མ་སྤྲོ་བོ་བྱུང་ཡོད་ཀྱི་རེད། ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ང་བརྙན་ཐུང་རྗེས་ནས་ཨ་ནི་བརྙན་ཐུང་ཡང་བསྐྱར་བཟོ་ཡ་ཡིན་ར། ཨ་ཡ་ད་གང་ཐུབ་ཐུབ་ཡག་པོ་འདྲ་ཅིག་བཟོ་ཡ་ཡིན། ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་འདྲ་པོ་ད་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ལབ། ཨ་ནི་མཐའ་དོན་དེ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་སྐུ་ཚེ་ལ་བར་ཆད་མི་ཡོང་བ་ཤོག་ཟེར་ང་རང་གི་སྨོན་ལམ་རྒྱག་ཡ་ཡིན་ར། ཨ་ནི་ལགས་སོ་ཚང་མ་ལོ། ཨ་ནི་བོད་རྒྱལ་ལོ།